ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ལེ་ཚན་གོ་སྒྲིག་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཕྱི་ལོ་2008ལོའི་ནང་བོད་ཀྱི་མདོ་དབུས་ཁམས་གསུམ་ནང་དུ་ས་ཁུལ་ཚང་མའི་ནང་དུ་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་གཞི་རྒྱ་ཆེན་པོ་ཞིག་སྤེལ་བའི་ཐོག་ལ། རྒྱ་ནག་གིས་བོད་མིའི་གི་བདེ་སྡུག་ལ་ཉན་འཇོག་གུ་ཡངས་གནང་རྒྱུའི་ཚབ་ཏུ་དྲག་གནོན་གནང་ཕྱོགས་ལག་ལེན་བསྟར་བ་རེད། དེར་བརྟེན་ནས་བོད་མི་རྣམས་ཀྱིས་བོད་ནས་ལྷག་དཀར་གྱི་ལས་འགུལ་ཞེས་པ་ཞིག་འགོ་འཛུགས་གནང་ཡོད་ཅིང་། བོད་རང་བཙན་སློབ་ཕྲུག་ཚོགས་པས་ཀྱང་ལྷག་དཀར་ནི་ཞི་རྒོལ་གྱི་རྩ་བ་དང་རང་དབང་གི་སྡོང་པོ་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། བོད་མིའི་སྡོད་གནས་ཁག་ཏུ་ཡང་རེས་གཟའ་ལྷག་པ་ནམ་ཡིན་ལ་བོད་མི་རྣམས་ཀྱིས་རང་ལུགས་ཀྱི་བོད་ཆས་གྱོན་པ་དང་། བོད་ལུགས་ཀྱི་ཟས་ལོངས་སུ་སྤྱོད་པ་དང་། དེ་བཞིན་བོད་མིའི་ཟ་ཁང་དང་ཚོང་ཁང་ནང་དུ་འགྲོ་རྒྱུ་དང་བོད་སྐད་གཙང་མ་རྒྱབ་རྒྱུ་སོགས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཡང་བོད་མི་རྣམས་ཀྱིས་ནིའུ་ཇར་སི་དང་ནིའུ་ཡོག་གི་ལྷག་དཀར་ཚོགས་པ་ཞིག་འགོ་འཛུགས་གནང་ནས་ལས་འགུལ་དེ་བཞིན་སྤེལ་ནས་ལོ་ངོ་གསུམ་ཙམ་འགྲོ་གི་ཡོད་པ་རེད་འདུག་ཚོགས་པ་དེ་ཉིད་ཀྱི་འགན་འཁུར་བ་ངག་དབང་ལགས་ད་རིང་ང་ཚོ་ཡང་དཔྱད་གླེང་ནང་དུ་གདན་འདྲེན་ཞུས་ཡོད། ངག་དབང་ལགས་ང་ཚོའི་གི་དཔྱད་གླེང་ལེ་ཚན་འདི་ནང་ཕེབས་པ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ངག་དབང་ལགས་ངས་ངོ་སྤྲོད་རོབ་ཞུས་པ་ནང་བཞིན་བྱས་ནས་ད་རྣམ་པ་ཚོ་གིས་ད་ཅིག་2013ལོ་ལྷག་དཀར་གྱི་ལས་འགུལ་འདི་འགོ་བཙུགས་དུས་དང་པོ་ཐུགས་ལ་དགོངས་པ་དེ་ཅིག་ག་རེ་གི་དམིགས་ཡུལ་ཅིག་འཛིན་ཡོད་དང་། ད་སྤྱིར་བཏང་ལྷག་དཀར་གྱི་འདི་2013སྔོན་ནས་ཡ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལྷག་དཀར་གྱི་ལས་འགུལ་འདི་འདི་འདྲའི་སྤེལ་འགྲོ་བསྡད་པའི་ཤུལ་ལ་ཡ་ཨ་ནི་ད་སློབ་ཕྲུག་ཚོགས་པ་ནས་ཡ་མི་མང་དང་བླངས་པ་ཁ་ཤས་ཀྱིས་ལ་ཚིག་རྩིས་འབུལ་ཞུ་བའི་སྐབས་ལ་ཡ་ཨ་ནི་ད་བོད་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་གཙོ་བོ་ཞིག་དམིགས་པའི་ཐོག་ནས་ཡ་ཨ་ནི་ཁོང་ཚོ་རྣམ་པ་ཚོ་གིས་ཡ་རྩིས་འགན་འཁུར་བཞེས་བྱས། དེ་གཞི་བཞག་ཐོག་ནས་ཡ་ཨ་ནི་ད་ལྟ་བར་དུ་ཡ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྐད་ཡིག་འདི་སྲུང་སྐྱོབ་ཆེད་དུ་ཡ་འདི་ལས་འགུལ་གྱི་འགྲོ་བསྡད་པ་རེད་ལ་བཤད་ཡིན། ཨ་ལས་ལགས་སོ། དེ་ནས་ཁྱེད་རང་ཚོ་གི་ད་ལྟ་ལས་འགུལ་སྤེལ་ཡ་དེ་ད་ང་ཚོས་རེས་གཟའ་ལྷག་པ་ནམ་ཡིན་ཟེར་ཁ་རྒྱུན་ནས་ཅིག་ཡོད་རེད། ཨ་ནི་རེས་གཟའ་ལྷག་པ་ལ་ཅིག་གནང་གི་ཡོད་རེད། དེ་བདུན་ཕྲག་རེའི་ནང་ཐེངས་མ་རེ་གི་བཀའ་མོལ་ཅིག་གནང་གི་ཡོད་རེད་པས། ཡང་རྒྱུན་ལྡན་གྱི་ཅིག་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད། ད་ད་ལྟ་2013གྱི་ཕྱི་ཟླ་9པའི་ཏ་རིག་ཚེས་10ནས་ད་ལྟ་བར་དུ་ཡ་རྒྱུན་ལྡན་གྱི་བདུན་ཕྲག་ཆ་ཚང་ལ་ཡ་ནས་ལས་འགུལ་དུས་རྒྱུན་དུ་ནམ་རྒྱུན་ནས་ཆ་ཚང་འདི་སྤེལ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ཡང་ཅིག་སྐབས་སྐབས་ལ་སྤེལ་བ་འདི་མ་རེད། མ་ཆད་པ་ཨ་ནི་ད་ལྟ་བར་དུ་ཡ་ཚང་མས་ཀྱི་མཉམ་རུབ་བྱས་ནས་རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་དེ་སྤེལ་ཡོད་རེད་ཟེར་ཞུ་ཡ་ཡིན་ལགས། ཨ་ལས་དེ་ལ་ལས་འགུལ་དེ་ནང་ལོགས་ད་ངས་ད་ལྟ་ངོ་སྤྲོད་ཞུས་པ་དེ་སྤྱིར་བཏང་གི་ང་བཀའ་མོལ་ཅིག་ད་ངས་ཞུ་གི་ཡོད་རེད། ཡིན་པ་ཡིན་ན་དངོས་སུ་རྣམ་པ་ཚོ་ད་བྱེད་སྒོ་ག་རེ་ག་རེ་སྤེལ་གི་ཡོད་རེད་ལགས། སྤྱིར་བཏང་གི་ད་ང་ཚོ་གི་རྒྱུན་ལས་ད་མང་ཉུང་འདྲ་མིན་བཞིན་དགོས་རེད། དེའི་ནང་ལ་ཡ་ད་ལྟ་རྒྱུན་ལས་ནང་ལ་ཡ་བདུན་ཕྲག་རེ་རེ་ནང་ལ་ཡ་ལས་རིམ་གཙོ་སྐྱོང་པ་སོ་སོ་གི་ཡ་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་མཚོན་བྱེད་ཀྱི་ད་ལས་འགུལ་ག་རེ་སྤེལ་བ་ཡིན་ན་དེ་གཞི་བཞག་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ང་ཚོ་སྔོན་འགྲོ་ལ་ཡ་ཨ་ནི་ལྷག་དཀར་དུས་རྒྱུན་དུ་ནས་དང་པོ་ལ་ཡ་ཅིག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བརྗོད་ཡ་དང་། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་མཁན་ཚོ་ལ་ཡ་ཅིག་མྱ་ངན་གུས་འདུད་སྐར་མ་2འདི་གནང་ཡ་དང་། ཨ་ནི་མ་ཚད་པའི་གི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཨ་ནི་རབ་འབྱམས་རྒྱལ་བ་འདི་དུས་རྒྱུན་དུ་སྐྱོར་ཡ་དང་། ཨ་ནི་དེའི་རྗེས་ལ་ཡ་ང་ཚོ་ཨ་ནི་རིག་གཞུང་གི་རྩ་བ་ད་སྐད་ཡིག་ཐོས་ཏེ་འདི་ལ་ཡ་སྐད་ཡིག་ནང་ནས་ཡི་གེ་ད་ང་ཚོ་འདི་ལེགས་བཤད་ཡང་དེ་དུས་རྒྱུན་དུ་འདི་སྐྱོར་ཡོད་རེད་ཟེར་ཞུ་ཡ་ཡིན། དེ་ང་ཚོ་རྒྱུན་ལྡན་གྱི་ད་སྔོན་འགྲོ་གི་འདྲ་བོ་དེ་དུས་རྒྱུན་དུ་ལ་ཡོད་དེ་རེད་ཟེར་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། དེ་ནས་རྣམ་པ་ཚོ་གི་ལས་འགུལ་དེ་ཚོ་ནང་ལོགས་ལ་སྤྱིར་བཏང་གི་ད་ཅིག་བོད་ལུགས་ཀྱི་སོ་སོའི་ན་བཟའ་རེད། དེ་ནང་བཞིན་གྱི་བོད་ལུགས་སྐད་ཡིག་རེད། དེ་ནང་བཞིན་གྱི་རྒྱུན་ལྡན་གྱི་ད་ཅིག་བོད་པའི་གི་ད་ཅིག་རྣམ་པ་དེ་ཚོ་གསལ་པོ་ཉར་ཚགས་གནང་ཡག་གི་ཆེད་དུ་དེ་འདྲ་ཞིག་ལས་འགུལ་སྤེལ་དགོས་ཀྱི་ཡོད་དེ། གནད་འགག་ཆེ་ཤོས་དེ་ལས་འགུལ་དེ་ཚོ་ད་རྒྱུན་འཁྱོངས་གནང་དགོས་ཀྱི་ཡོད་རེད། དེ་བྱེད་དུས་རྣམ་པ་ཚོ་ལས་འགུལ་འདི་ཚོ་ལ་ཅིག་ལོ་གཞོན་པ་དང་སྤྱིར་བཏང་གི་མི་མང་གིས་ཐུགས་ཁུར་ག་འདྲ་གནང་གི་ཡོད་དམ། ད་སྤྱིར་བཏང་གི་ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་ལ་མཉམ་ཞུགས་བྱེད་ཐུབ་མིན་ལ་མ་ལྟོས་པའི་གི་ད་ལྟ་བྲེལ་བ་ལོངས་པ་ནིའུ་ཡོག་འདི་འདྲ་ཅིག་ལ་ཡིན་དུས་ལ་ཡང་དེ་དཀའ་ངལ་ཡོད་རེད། དེ་ཡིན་ན་དེ་ང་ཚོ་འདི་གི་བརྒྱུད་ནས་ཅིག་མི་མང་མང་པོ་ཞིག་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། ལྷག་དོན་དུ་ཡང་བོད་ནང་གི་བོད་མི་ཡང་འདི་དོ་སྣང་ཆེན་པོ་གནང་གི་ཡོད་པ་འདི་ད་གསལ་པོ་འདྲ་བོ་ཅིག་འདི་ང་ཚོ་དྲན་བསྡད་ཀྱི་འདུག་ དེ་ནས་སྤྱིར་བཏང་ང་ཚོ་གི་འདིའི་ནང་ལ་ཡ་ཅིག་གཞོན་སྐྱེས་འདི་ཚོ་ལ་ཡ་ང་ཚོ་བོད་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་སྐད་ཡིག་འདི་ཚོ་ཡ་ཉར་ཚགས་ཡོང་ཡ་ལ་ཡ་ཅིག་དུས་རྒྱུན་གྱི་ང་ཚོ་ཉིན་ཞག་ཁྲི་གཅིག་གི་སྐད་ཆ་ནང་ལོགས་ལ་ཡ་ང་ཚོ་བོད་སྐད་ཡིག་མ་ཡིན་པའི་སྐད་རིགས་བསྲེས་ལྷད་འགྲོ་བ་འདི་ཚོ་ཡ་ཅིག་ནོར་འཁྲུལ་འདི་འདྲ་ཡོད་པ། འདི་ཚོ་ཐོག་ལ་ཡ་ང་ཚོ་དམིགས་བསལ་གྱི་ལས་འགུལ་འདྲ་བོ་ཟེར་དགོས་ན་འདྲ་འདི་མང་པོ་ཅིག་འགྲོ་གི་ཡོད་ཟེར་ཞུ་ཡ་ཡིན་ལགས། ཨ་ལས་ལགས། དེ་ནས་ང་ཕོད་ལགས་སྤྱིར་བཏང་གི་འདི་འདྲའི་ལས་འགུལ་ཚང་མ་ལ་ད་རྣམ་པ་ཚོ་ཕྱག་མགྲོན་ཅིག་ཏན་ཏན་རང་འགྲོ་གི་ཡོད་རེད། དེ་བྱེད་དུས་ད་རྣམ་པ་ཚོ་རེས་གཟའ་ལྷག་པ་ནམ་ཡིན་རེད། དེ་མིན་གྱི་གཞན་དག་ལས་འགུལ་དེ་འདྲ་སྤེལ་གནང་གི་ཡོད་ས་རེད། དེ་ཚོ་བྱས་ཡོང་པའི་སྒང་དེ་འདྲའི་གི་ད་ཅིག་རོགས་རམ་དང་ཅིག་དེ་འདྲའི་དངུལ་གྱི་མཐུན་རྐྱེན་དེ་ཚོ་ག་འདྲས་སེ་བསྐྲུན་གནང་གི་ཡོད་རེད། མི་མང་གི་སེམས་ཁུར་ཐོག་ནས་ཞལ་འདེབས་དེ་འདྲ་ཡོང་གི་ཡོད་རེད། རྣམ་པ་ཚོ་རང་འགུལ་ཐོག་ནས་ད་ཅིག་གོ་སྒྲིག་གནང་གི་ཡོད་རེད། ག་འདྲས་རེད་ལགས། ད་སྤྱིར་བཏང་ཡ་ཅིག་རྒྱུན་དུ་ནས་ཡ་ལྷག་དཀར་ལ་མཉམ་ཞུགས་གནང་བསྡད་མཁན་རྣམ་པ་ཚོ་གི་ཅིག་དུས་ཆེན་འདི་འདྲའི་ཡ་ཞལ་འདེབས་འདི་ཚོ་ཏན་ཏན་ཙམ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་འགྲོ་གྲོན་ད་སྔོན་མ་འདྲ་བ་ལ་ཡིན་ན་ང་ཚོ་ཅིག་ཁང་པ་འདི་འདྲ་གླ་གི་འདི་ཡ་དགུན་ཁ་གྲང་མོ་སྐབས་ལ་ཡ་ཡང་ཅིག་འགྲོ་སོང་ཆེན་པོ་འདྲ་བོ་ཅིག་འདི་རེད་འདི་རེད། ད་ཞལ་འདེབས་བྱུང་བ་ལ་བྱུང་བ་དང་ཨ་ནི་ཡང་ཅིག་ང་རང་ཚོ་ལྷག་དཀར་རྒྱུན་ལས་ཚོ་སོ་སོ་ཅིག་སྦ་ཁུག་ནང་ནས་ཡ་ཅིག་འདི་བཏང་ཡ་འདི་ལ་བརྟེན་ནས་ཅིག་ད་ལྟ་བར་དུ་འདི་མུ་མཐུད་ནས་འགྲོ་བསྡད་པ་ཅིག་འདི་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། ད་དེ་དུས་ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་སྤྱིར་བཏང་གི་ལྷག་དཀར་གྱི་དང་པོ་གི་ད་ཅིག་བསམ་བློ་དང་འཆར་གཞི་དེ་ད་2008ཀྱི་རྗེས་སུ་ད་ཅིག་བོད་ནང་གི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ལ་ལྷག་དཀར་སྲུང་བརྩི་བྱེད་ཡག་གི་ས་ཁུལ་དེ་འདྲའི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་བ་རེད། རྗེས་སུ་རྒྱ་ནག་གིས་དེའི་ཆབ་སྲིད་ཀྱི་ད་ཅིག་ལས་འགུལ་ཞིག་ངོས་འཛིན་བྱས་བྱས་ནས་དེའི་ཐོག་ལ་དམ་དྲག་བྱས་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་བྱེད་དུས་རྣམ་པ་ཚོ་གིས་ད་འདི་བ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་སྤྱིར་བཏང་གི་ད་ཅིག་གྲོང་ཁྱེར་ནང་ནས་ཡང་བོད་མིའི་སྡོད་གནས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ལས་འགུལ་སྤེལ་ཡོང་པའི་སྒང་བོད་ནས་ཡང་གནས་ཚུལ་དེ་ཚོའི་ཐོག་ཁྱེད་རང་ཚོ་ལས་འགུལ་དེའི་ཐོག་ཐུགས་སྣང་གནང་མཁན་དང་ཡང་དེའི་ཐོག་ཡག་པོ་བྱུང་སོང་ཟེར་ཡ་དེ་འདྲའི་འབྲེལ་བ་གནང་མཁན་རེད་བ། དེ་འདྲའི་ཅིག་གི་རྣམ་པ་ཚོ་མྱོང་བ་ནང་ལ་གང་བྱུང་ཡོད་དམ་ལགས། འདི་ད་ང་ཚོ་དྲ་རྒྱའི་བརྒྱུད་ནས་ང་ཚོ་གི་ལས་རིམ་དེ་ཚོ་ཡ་ཅིག་སྐད་འཕྲིན་རེད། ངོ་དེབ་རེད། འདི་བརྒྱུད་ནས་མང་པོ་ཅིག་ཕར་འགྲོ་དེ་ཡ་ཅིག་ང་ཚོ་གི་ལས་ཀ་བྱས་བཞག་པ་དེ་ཚོ་ལ་ཡ་ཨ་ནི་ཁྱེད་ཚོ་ཡག་པོ་བྱེད་ཀྱི་འདུག་དེའི་རྒྱུན་དུ་མུ་མཐུད་ནས་འདི་གནང་རོགས་གྱིས་ལབ་ཡ་གི་ཨ་ནི་ད་དེ་འདྲའི་བོད་ཕྱི་ནང་གཉིས་ཆ་ནས་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་སྐད་འཕྲིན་དང་ད་ངོ་དེབ་འདི་འདྲ་ཅིག་ནས་དྲ་རྒྱ་བརྒྱུད་ནས་མང་པོ་ཡོང་གི་འདུག་ཨ་ནི་ཡང་ང་ཚོ་མི་དངོས་སུ་ཐུག་འཕྲད་ཡོང་དུས་ལ་འདི་འདྲ་དཔེ་མང་པོ་གནང་གི་འདུག་ཟེར་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། ད་དེ་ནས་རྣམ་པ་ཚོ་གི་ད་སྤྱིར་བཏང་གི་ཚོགས་མི་ག་ཚད་ཡོད་དང་ད་འདས་པའི་ལོ་གསུམ་ནང་ལ་རྣམ་པ་ཚོ་ལྷག་དཀར་གྱི་ལས་འགུལ་དེ་སྤེལ་ནས་ཅིག་གྲུབ་འབྲས་དེ་ཅིག་ག་རེ་ཐོན་པ་ཅིག་ངོས་འཛིན་གནང་གི་ཡོད་དམ། ད་ལྟ་ཐོག་མར་ང་ཚོ་འདི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚེས་བཙུན་པོ་ཞུ་བའི་སྐབས་ལ་ཕལ་ཆེར་ད་དེ་དུས་ང་ཚོགས་མི་མིན་ཏེ་ཡིན་ན་ཡང་དེ་དུས་ལ་ཡ་རྒྱུན་ལས་མི་བཞི་ལྷག་ཙམ་འདི་འདྲ་བོ་ཞིག་ལ་ཡ་ཚེས་བཙུན་པོ་ཞུ་ཡ་དེ་ངས་དྲན་གྱི་འདུག་ང་དེ་དུས་ཡོད། དེ་དུས་ཡིན་ཙང་ད་སྐབས་རེ་ཡ་ཡང་མི་ཡ་མང་རུ་འགྲོ་ཡ་འདི་ཡོང་གི་འདུག་སྐབས་རེ་ཡང་ཅིག་ལས་འགུལ་དང་ཨ་ནི་གཞོན་སྐྱེས་དེ་ཚོ་ཡང་སློབ་གྲྭ་གཞན་པ་ལ་འགྲོ་གི་ཡ་དེ་འདྲ་མཐོ་རིམ་སློབ་གྲྭ་འགྲོ་གི་ཡ་འདི་རྐྱེན་ཅིག་གིས་ཡང་དགོངས་པ་ཞུས་བསྡད་མཁན་འདི་ཅིག་རེད་འདུག་དེ་ཡིན་ན་ད་ལྟ་གནས་སྐབས་ལ་ཡ་ང་ཚོ་ཚོགས་མི་ཨ་ནི་ཚོགས་མི་དྲུག་ཡོད་ཟེར་ཞུ་ཡ་ཡིན་ལགས། རྒྱུན་ལས་དྲུག་ཡོད་ཟེར་ཞུ་ཡ་ཡིན་ལགས། ཨ་ལས་ལགས། དེ་ནས་ང་ཕོད་ལགས་ད་རྣམ་པ་ཚོ་གི་ད་ལྟ་ལྷག་དཀར་གྱི་ལས་འགུལ་དེ་མུ་མཐུད་ནས་མཇུག་སྐྱོང་གནང་ཡ་ཏན་ཏན་རང་ཐུགས་ལ་དགོངས་པ་ཡོད་ཀྱི་རེད། དེ་ཡོད་པའི་སྒང་ལ་རྣམ་པ་ཚོ་ཚོགས་མི་མང་ཤོས་དགོས་ཀྱི་ཡོད་རེད། རོགས་རམ་གནང་མཁན་དགོས་ཀྱི་རེད། བྱས་ཙང་མ་འོངས་པར་རྣམ་པ་ཚོའི་འཆར་གཞི་ག་རེ་ཡོད་དམ་ལགས། མུ་མཐུད་ནས་ཨ་འདི་གི་ད་ཅིག་གནང་དགོས་ཡ་དེ་ང་རང་ཚོ་བོད་མི་རྩམ་ཟན་ཡོད་ཚད་ཀྱི་འགན་ཡིན། ད་ཨ་ནི་རྣམ་པ་ཚོ་ག་རེ་ཟེར་དགོས་རེད། ད་འདི་གསན་གཟིགས་བརྒྱུད་ནས་ཡ་ཨ་འདི་མཉམ་ཞུགས་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡ་ཨ་འདི་ཡིན། ཨ་ནི་རྒྱུན་ལྡན་ནས་ཡ་ཅིག་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་སྐད་ཡིག་དང་ང་ཚོ་དུས་རྒྱུན་དུ་ཡ་ཅིག་རིག་གཞུང་འཁྲབ་སྟོན་འདི་འདྲ་ཡ་མི་མང་མང་པོ་ཅིག་དང་བླངས་བྱས་བྱས། དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཡ་ཅིག་བོད་པ་གི་མཚན་ཚོགས་དང་ཨ་འདི་ནང་ལ་ཡ་ཅིག་ལྷག་དཀར་བརྒྱུད་ནས་གཞས་འདྲ་བོ་དང་ཨ་འདི་སྦྱངས་བསྡད་ཡ་མང་པོ་ཅིག་དང་བླངས་གནང་བསྡད་ཀྱི་འདུག་འདི་འདྲ་ཡིན་ཙང་ཡ་མུ་མཐུད་ནས་ཡ་ཅིག་རྒྱུན་སྐྱོང་ང་རང་ཚོའི་ངོས་ནས་ཡ་དམ་བཅའ་བརྟན་པོ་ཡོད་ལ། ཨ་ནི་མི་མང་ཚོའི་ངོས་ནས་ཡ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཞུ་ཡ་དེ་འདྲ་ཅིག་ཡིན་ལགས། ཨ་ལས་ལགས་སོ་ལགས་སོ། ད་དེ་བྱེད་དུས་རྣམ་པ་ཚོ་ད་དེ་ཨ་མི་རི་ཀའི་གྲོང་ཁྱེར་ད་ཅིག་ནིའུ་ཡོག་གཅིག་པོ་མ་རེད། གཞན་དག་གི་ས་གནས་ཁག་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ཡིན་ནའི་རྣམ་པ་ཚོ་ལས་འགུལ་སྤེལ་བ་དེའི་ཐོག་ལ་ཡང་ཅིག་ ཨ་མི་རི་ཀའི་གི་ད་ཅིག་གྲོང་ཁྱེར་ཁག་ས་གནས་ཁག་བོད་མིའི་གི་སྡོད་གནས་དེ་ཚོའི་ནང་ནས་རྣམ་པ་ཚོ་གནང་ཡ་དེ་ཡག་པོ་འདུག་བྱས་ཙང་ང་ཚོས་དེ་ནང་བཞིན་བྱེད་ཀྱི་ཡིན་ཟེར་ར་བ་དེ་འདྲའི་རྣམ་པ་ཚོ་སེམས་ཤུགས་སྤར་ཡ་དང་རྣམ་པ་ཚོ་ལམ་ཁ་གཏོད་པ་དེ་ལ་ཡང་ཅིག་ཤར་བསྐྱོད་བྱེད་ཀྱི་ཡིན་འགྲོ་གི་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་བ་ལགས། འདི་མང་པོ་ཞིག་ཚོར་སྣང་སླེབས་བསྡད་ཀྱི་འདུག་ནིའུ་ཡོག་ད་སྤྱིར་བཏང་འདི་རྒྱལ་ས་དེ་གལ་ཆེན་པོ་ཡིན་པའི་ཆ་ནས། གཅིག་དྲ་རྒྱ་འདི་འདྲའི་བརྒྱུད་ནས་ཡ་ང་ཚོ་འདི་ལས་འགུལ་གཅིག་སྤེལ་ཡ་འདི་འདྲའི་སྐབས་འགའ་རེ་ཡ་གཅིག་གལ་ཆེན་པོ་འདི་འདྲའི་གི་གོ་སྐབས་འདི་འདྲའི་རག་གི་འདུག་ང་ཚོ་ཡིན་ན་ཁ་སང་སྔས་མ་ལྟ་བུ་ལ་ཡ་CBS་ལ་ང་ཚོ་རིག་གཞུང་འཁྲབ་སྟོན་བྱེད་ཡ་དང་། རི་ཅི་སི་ཊར་འདི་གི་མཐོ་རིམ་སློབ་གྲྭ་འདི་ནང་ལ་ཡང་ང་ཚོ་གི་རིག་གཞུང་འཁྲབ་སྟོན་བྱེད་ཡ་དང་། ཨ་ནི་ཡང་གཅིག་རྒྱལ་ས་གལ་ཆེན་པོ་གི་14་ཡུ་ནེ་སི་ཀོ་དང་ད་ལྟ་དེ་གྷན་སེན་ཊར་འདི་འདྲའི་ལ་ང་ཚོ་གི་རིག་གཞུང་འཁྲབ་སྟོན་འདི་འདྲའི་གི་མང་པོ་ཅིག་བསྟན་ནས་ཅིག་མི་མང་མང་པོ་ཅིག་གི་དགའ་བསུ་མང་པོ་གནང་ནས། དེ་ལ་བརྟེན་ནས་ཡ་ཅིག་མི་མང་མང་པོ་ཅིག་གི་རྒྱལ་ཁབ་ཡིན་ན་འདྲ་མངའ་སྡེ་གཞན་པ་ཡིན་ན་གང་ག་ཅིག་གི་དོ་སྣང་ཆེན་པོ་གནང་ནས་ཅིག་ད་ལྟ་གཞས་སྣ་འཁྲབ་སྟོན་ཡིན་ན་ཅིག་མང་པོ་ཅིག་གི་དོ་སྣང་ང་ཚོ་བྱས་པ་དེ་ལ་ཡང་དོ་སྣང་གནང་གི་འདུག་བསམ་སོང་། ད་ཨ་ནི་ཁྱོད་ཚོ་ཡག་པོ་འདུག་ཟེར་ཡ་ལ་ཡ་རྒྱལ་ཁབ་གཞན་པའི་བརྒྱུད་ནས་ཡ་ཚུར་འདི་མང་པོ་གསུང་གི་འདུག་ཟེར་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། ད་དེ་ནས་ད་ལྟ་སྐར་མ་གཅིག་མ་གཏོགས་མི་འདུག་ངས་དྲི་བ་གཅིག་དེ་བཀའ་ལན་མདོར་བསྡུས་ཅིག་གནང་རོགས་གནང་། ད་གཙོ་ཆེ་ཤོས་དེ་ལོ་གཞོན་པ་ཚོ་གིས་ཐུགས་སྣང་ཞིག་གནང་དགོས་ཀྱི་རེད། ལྷག་དོན་དུ་བོད་པ་མིན་པའི་གཞན་དག་ཚོ་གིས་རྣམ་པ་ཚོའི་ལས་འགུལ་དེ་ལ་དོ་སྣང་ཞིག་གནང་དགོས་ཀྱི་རེད། བྱས་ཙང་དེ་བྱེད་དུས་དེ་འདྲའི་ཐོག་ནས་ཅིག་ད་ཅིག་ཕྱི་ལོགས་ནས་བོད་མི་མིན་པ་ཚོ་གི་སེམས་ཁུར་དང་དོ་སྣང་ག་འདྲ་ཅིག་དེ་བསྡུས་བསྡུས་ཅིག་གསུང་རོགས་གནང་། སྐར་མ། འོ་དེ་ལགས་སོ། གལ་ཆེན་པོ་རེད། ད་ལྟ་ང་ཚོ་འདི་ལྷག་དཀར་གྱི་རྒྱུན་འདི་ནང་ལ་ཡ་ལས་རིམ་གཅིག་དེ་སྤུ་གུ་ཆུང་ཆུང་ཚོ་ལ་ཡ་གཅིག་ང་ཚོ་འདི་བསླབ་ཡ་དང་འདི་ཡི་ཅིག་བྱེད་ཐུབ་ཀྱི་ཡོད། དེ་དུ་མ་ཚད་པའི་ཨ་ནི་བསླབ་རིམ་གཞན་པ་འདི་ལ་ང་ཚོ་རིག་གཞུང་འཁྲབ་སྟོན་འདི་འདྲ་བྱེད་བསྡད་དུས་ལ་ཡ་རང་བཞིན་གྱི་མི་ཚོ་ཡ་དགའ་བོ་བྱེད་ཀྱི་འདུག་ཟེར་ཞུ་ཡ་ཡིན་ལགས། ལགས་སོ། ངག་དབང་ལགས་ང་ཚོའི་དཔྱད་གླེང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། དེ་ནས་གསན་གཟིགས་གནང་མཁན་ཚོ་ང་ཚོའི་དཔྱད་གླེང་ལེ་ཚན་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཀརྨ་རྡོ་རྗེ་ལགས།